ཡ་མི་མང་ལྷན་རྒྱས་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་དེ་བི་ཌིའོ་ཞིག་འོ་དེ་གི་ཡུ་ཊུབ་རང་མེད། ཁྱེད་རང་ཚོ་སུས་བཟོས་ནས་པ་བཏང་ཤག་འགྲིག་རེད། ང་རང་ཡུ་ཊུབ་ནང་བཏང་གི་མེད། དེ་བྱས་ད་ངས་དེ་རིང་དེ་བི་ཌིའོ་དེ་བསོད་ནམས་རྡོ་རྗེ་ལ་ཡིན། བསོད་ནམས་རྡོ་རྗེ། བསོད་ནམས་རྡོ་རྗེ་ཁྱེད་རང་ལབ་ཡོད། ད་བསོད་ནམས་རྡོ་རྗེ་ཡག་པོ་བྱས་ནས་ཁྱེད་རང་ཉན་མ་ཞུ། ཁྱེད་རང་ཧ་གོ་སོང་ང་། ཡག་པོ་ཞིག་ཉན། ཁྱོད་རང་ཆབ་སྲིད་ཀྱི་ག་རེ་བཤད་ན་ག་རེ་བྱེད་ན་ང་ཚོར་ཇུས་གཏོགས་མེད། ཧ་གོ་སོང་ང་། ཁྱོད་རང་སུ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། ང་སུ་ཡིན་པ་དེ་ཁྱོད་རང་ཧ་གོ་གི་རེད། ང་ཚོ་ཞིབ་ཚགས་རེད་པ། ཧ་གོ་གི་ར། ཨ་ནི་ཁྱེད་རང་ད་ལྟ་ང་ཚོ་གི་དེ་ག་ས་དེ་མིང་ག་ས་ཉན་པ་ལྷ་མཚོ། ཉན་པ་ལྷ་མཚོ་གི་ལ་ཞེ་པོ་ཅིག་ཁྱོད་རང་ཤེས་ཀྱི་འདུག་ཨ། མ་ཎི་བཏོན་བཏོན་ནས་ཁ་མ་ཎི་བཏོན་པ་ནས་ཁྱོད་ཀྱིས་མ་ཎི་བཏོན་ཟེར་བཏོན་ཐུབ་ཀྱི་མ་རེད། ཁྱོད་རང་འདི་བཤད་ཡ་དེ་མང་དྲགས་སོང་ད། འདི་སྐད་ཆ་འདི་ཁྱེད་རང་ཡག་པོ་ཡོད་མ་རེད། ཁྱོད་རང་མཚམས་འཇོག་བྱས་ན་ཡག་པོ་ཡོད་རེད། གོས་ཐུང་ཕུད་ཡ་ད་ང་ཤེས་ཀྱི་ཡོད་ད། གོས་ཐུང་ཕུད་ཡ་ད་ངས་ཤེས་ཀྱི་ཡོད་ད། དེ་མ་བཅིངས་ན་ཁྱོད་ཕ་མ་ཉམ་ཆུང་གཅིག་གི་སྤུ་གུ་རེད། ང་ཚོ་གཅིག་པ་རེད། གལ་ཡོད་མ་རེད། དེ་འདྲས་ང་ཚོ་མི་ལ་གཅིག་གིས་གཅིག་ལ་སྨད་ར་བབས་ན་ཡག་པོ་ཡོད་མ་རེད། ང་ཚོ་གཅིག་གིས་གཅིག་ཁྱོད་རང་དེ་གོས་ཐུང་ཕུད་ན་ཡག་པོ་མི་འདུག་ང་གོས་ཐུང་ཕུད་ན་ཕུད་ཐུབ་ཀྱི་ཡོད་ད། ད་དེ་ཆོ་མི་འདུག་ཡག་པོ་མི་འདུག་འོ་དེ་བྱེད་དུས་ཁྱེད་རང་ད་ལྟ་དེ་འདུག་ཨ། ཉན་པ་ལྷ་མཚོ་ལ་ཁྱོད་རང་གི་ཁ་བཏང་ཡ་ཞིག་འདུག་ཨ། གྲོགས་པོ་མཚམས་འཇོག་བཞག་ན་ཡག་གི་རེད་ད། ངས་ཁྱོད་རང་དངོས་གནས་ལབ་དགོས་ད། ཁྱོད་རང་གཞན་པ་ག་པར་བཤད་ན་ང་ཚོ་ཇུས་གཏོགས་མེད། ཁྱོད་རང་ཆབ་སྲིད་རེད། དངོས་གནས་ཁྱོད་རང་ལབ་གི་ཡོད། ང་གཞན་པ་དང་མང་པོ་བཤད་ཡོད་ད། ང་དེ་བཤད་གི་མེད། ཉན་པ་ལྷ་མཚོ་གིས་ཁྱོད་ག་རེ་གནོད་སྐྱེལ་སོང་། ཁྱོད་ག་རེ་བྱས་སོང་། ག་རེ་ཁྱོད་ལ་ཕན་སོང་མ་སོང་། ཁྱོད་རང་འོ་དེ་ང་གཅིག་ལབ་དང་མ་གཞི། འོ་དེ་ཚོ་གྲོགས་པོ་ཡག་པོ་མི་འདུག་ད། དེ་རིང་ངས་སྐད་ཆ་བི་ཌིའོ་ཆུང་ཆུང་ཞིག་བཟོས་འདི་སྐད་བཤད་གི་ཡོད། དེ་ཡག་པོ་ཡོད་མ་གྲོགས་པོ། ངས་འདི་ལབ་ཡ་ད། ཁྱོད་རང་ཉན་པ་ལྷ་མཚོ་ཁ་བཏང་ཡ་ད་ཉུང་བཏང་ན་ཡག་གི་རེད། དེ་རིང་ངས་ཁྱོད་རང་ད་ག་བཤད་བཞིན། ཨ་ནི་བི་ཌིའོ་གཉིས་པ་དེ་བཟོ་མ་དགོས་བྱས་ན་ཧ་གོ་སོང་། ཁྱོད་རང་ཉན་པ་ལྷ་མཚོ་ལ་ཁ་བཏང་ཡ་དེ་དཀོན་མཆོག་གསུམ་ཁྱོད་རང་འགྲིག་མ་སོང་ད། བསོད་ནམས་རྡོ་རྗེ་ངས་ཁྱོད་རང་ལབ་ཡོད་ད། དེ་རིང་ངས་ཁྱོད་ལ་ལཱསི་ཝར་ནིང་ཡིན་ད། ནེག་སི་ཊི་འདྲ་མི་འདྲ་བཤད་ག་བྱས་ན་ངས་པུ་ར་མ་རིང་ཕུད་ཀྱི་རེད་ད། པུ་ར་ཧ་པེན་ལ་གང་ག་ཕུད་ཀྱི་རེད་ད། དེ་ཁྱོད་རང་བསམ་བཏང་། ཧ་གོ་སོང་ཨ། འོ་ད་ག་རང་ཡིན།